རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་གཟབ་རྒྱས་ངང་འཚོགས་པ། ཉི་ཧོང་གི་གསར་འགོད་པ་ཞིག་གིས་མཚོ་སྔོན་རྨ་ལྷོ་ཁུལ་གྱི་བོད་མིའི་གནས་སྟངས་ཕྱིར་འདོན་བྱས་པ། སྐུ་གཤེགས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཚང་མས་ཨོ་སི་ཀྲི་ལི་ཡའི་ནང་བོད་དོན་ངོ་སྤྲོད་གནང་བ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཏོང་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་2་པའི་ཚེས་18་དང་སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་3་རེས་གཟའ་མིག་དམར་རེད། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་རྡ་རམ་ས་ལ་ནས་གཟབ་རྒྱས་ངང་འཚོགས་ཡོད་པ་རེད། སྤྱི་ཟླ་3་པའི་ཚེས་31་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་སླེབས་ནས་ལོ་ངོ་60་འཁོར་གྱི་ཡོད་པ་དང་བསྟུན། གོང་ས་མཆོག་དབུ་བཞུགས་ཐོག་རྒྱ་གར་དབུས་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་རིག་གཞུང་བློན་ཆེན་མ་ཧེ་ཤར་མ་མཆོག་དང་། བི་ཇེ་པིའི་སྤྱི་ཁྱབ་དྲུང་ཆེ་རམ་མ་དེ་ཝི། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོ་བྱས་པའི་དམིགས་བསལ་སྐུ་མགྲོན་རྣམ་པ་དང་། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་དང་རྡ་ས་ཁུལ་གྱི་སེར་སྐྱ་མི་མང་བཅས་མི་གྲངས་4000་ཡས་མས་མཉམ་ཞུགས་གནང་ཡོད་པ་དང་། མཛད་སྒོའི་ཐོག་རྒྱ་གར་གྱི་སྐུ་མགྲོན་རྣམ་པའི་གསུང་བཤད་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་གསུང་བཤད་སྐབས་སུ། བོད་མི་བཙན་བྱོལ་བ་ཆགས་ནས་ལོ་ངོ་60་ལ་ཉེ་བའི་རིང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་རྡ་རམ་ས་ལར་ཆགས་ཤིང་། དེ་བཞིན་རྒྱ་གར་མངའ་སྡེ་མང་བོའི་ནང་དུ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་དགོན་སྡེ་ཁག་བོད་སྨན་གྱི་སྨན་ཁང་དང་ཕྱི་ལུགས་སྨན་ཁང་སོགས་ཀྱི་གནས་གཞི་ཆགས་ཤིང་། བོད་མི་རིགས་དང་། བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་། ཉམས་པ་སོར་ཆུད་ཆེད་རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ནས་བོད་མིའི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་སོགས་ཞིབ་ཏུ་གསུངས་ཡོད། དེ་བཞིན་སྲིད་སྐྱོང་མཆོག་གིས་གོང་ས་མཆོག་གིས་ཆེས་དཀའ་ཚེགས་ཀྱི་ལོ་ཟླའི་བརྒྱུད་རིམ་ནང་བྱམས་དང་སྙིང་རྗེའི་ཐུགས་བརྩེའི་བྱ་གཞག་ངོ་སྤྲོད་གནང་སྟེ། རྒྱ་གར་གཞུང་མང་གི་བཀའ་དྲིན་གསུངས་ཡོད། མཇུག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གསུང་བཤད་གནང་ཡོད། ངོས་ཀྱི་གཞི་རྩའི་ལྟ་གྲུབ་དེ། ང་རང་ཚོས་རྒྱུན་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད། ཁ་ཙམ་ཚིག་ཙམ་མིན་པར་སེམས་གཏིང་ནས་ང་ཚོ་ཚང་མ་མི་གཅིག་གྱུར་ཡིན་པའི་སྐོར་བཀའ་སློབ་སྩལ་ཡོད་པ་རེད། གཞུག་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ནས་གཏོང་གི་རེད། ཕྱི་ལོ་2014་ཕྱི་ཟླ་3་པ་ཚེས་31་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡི་མཛད་སྒོ་ཞིག་ཚོགས་ཡོད་པ་དང་། གཞན་ཡང་མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་བི་ཇེ་པི་ཆབ་སྲིད་ཚོགས་པ་ཡི་སྤྱི་ཁྱབ་དྲུང་ཆེ་ཤྲི་རམ་མཆོག་རྒྱ་གར་གྲོས་ཚོགས་གོང་མ་ཡི་འཐུས་མི་སྐུ་ཞབས་ས་ཏི་ཡ་བྷ་ར་ཏི་མཆོག་ཧི་མ་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་གཙོ་སྐུ་ཞབས་ཤཱན་དར་ཀུ་མར་མཆོག་ཧི་མ་ཅལ་མངའ་སྡེ་ཡི་ཟ་འབྲུ་བློན་ཆེན་སྐུ་ཞབས་ཀ་ཤན་དཀར་པོ་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་གཙོ་དང་། ཨ་རུ་ན་ཅལ་མངའ་སྡེ་ཡི་བློན་ཆེན་ཟུར་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མི་མཆོག་གིས་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོ་ཐོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བར་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་ཡོད་པ་དང་། ང་ཚོ་བཙན་བྱོལ་བ་ཞིག་ནས་བསྡད་ཡོད་ཀྱང་། འཛམ་བུ་གླིང་ལ་ཕན་ཐོགས་ཐུབ་པའི་ཆོས་དང་རིག་གཞུང་བཙན་བྱོལ་ནང་སླར་གསོ་ཐུབ་པ་དེ་ནི། རྐྱེན་ངན་གྲོགས་ཤར་ཆགས་པ་ཞིག་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། ང་རང་ཚོ་བོད་མི་བཙན་བྱོལ་བ་འདིའི་འདི་རྐྱང་རྐྱང་གི་ཅིག་ད་འཚོ་ཐབས་མདུན་ལམ་ང་རང་ཚོ་རྐྱང་རྐྱང་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི་ང་རང་ཚོའི་ཤེས་ཡོན་ཡོད་པ་འདིའི་སྟེང་ནས་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་ག་འདྲས་ཞིག་བྱེད་ཐུབ་ཡག་གི་གང་ལ་གང་འཚམ་གྱི་ཚོད་དཔག་ང་ཚོ་བྱེད་ཐུབ་ཡག་ཞིག་ཆགས་སོང་བ། ད་དེ་ང་ཚོ་བཙན་བྱོལ་བ་ཆགས་པའི་ཕལ་ཆེར་རྐྱེན་ངན་གྲོགས་ལ་ཤར་ཟེར་བ་རེད་ཕལ་ཆེར། ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ཐོག་མར་བཙན་བྱོལ་དུ་ཕེབས་སྐབས་ཀྱི་པར་རིས་དེ་ཚོ་མཐོང་དུས། དགའ་སྐྱོ་ཟུང་འབྲེལ་གྱི་ཚོར་སྣང་ཞིག་ཡོང་གི་འདུག་སྐོར་འདི་འདྲ་ཞིག་གསུངས་སོང་། མཛད་སྒོ་དེའི་ས་ལ་ཤར་ངོས་པར་དེ་ལྟ་དུས། དེ་དུས་ཀྱི་གནས་ཚུལ་དེ་དྲན་བྱས། སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས། ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཡ་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་འབྱོར་གྱི་པར་དེ་ རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙ་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙ་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡ་དེ་རེད། གཞན་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་བ་ཞིག་ནས་ད་བར། འདས་པའི་མི་ལོ་60་ཙམ་གྱི་རིང་། གང་ཅི་ཡི་ཐད་ཡག་ཐག་ཆོད་བྱུང་ཡོད་ཀྱང་། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་། ཉི་མ་དཀོན་མཆོག་རྩ་བ་ནས་བྱེད་རྒྱུ་མེད་པར་ཡག་པོ་ཡོད་པ་དེ་ཚོ་མི་གཞན་གྱིས་བསྟོད་ར་གཏང་གི་རེད། ང་རང་ཚོ་ཡི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་ཡོད་མེད་ལྟ་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་གི་ཉིན་མོ་འདི་བཙན་བྱོལ་བོད་མི་དང་། བོད་མི་ས་ཡ་དྲུག་གི་ཚབ་ཞུས་ནས་རླབས་ཆེ་ཡི་རྒྱལ་ཁབ་འདི་ལ་སྙིང་ནས་ཐུགས་རྗེ་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་གསུངས་སོང་། Today is a day of celebration and gratitude from the hearts and minds of Tibetans in exile and 6 million Tibetans in Tibet. Today is the day to say thank you to this great country, India. བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། བོད་མི་རིགས་ཀྱི་གནས་བབ་གཉན་འཕྲང་ཆེ་བའི་དུས་སྐབས་དེ་དག་གི་རིང་། རྒྱ་གར་དབུས་ས་གཉིས་ཀྱི་གཞུང་དང་མི་མང་རྣམས་ཀྱིས་བོད་མི་རྣམས་ལ་བསམ་བརྗོད་ལས་འདས་པའི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པ་རྣམས་ནམ་ཡང་བརྗེད་ཐབས་མེད་པ་ཞིག་ཡིན་པ་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་རྒྱ་གར་གྱི་འབྲེལ་ལམ་འདི་ནི་དགེ་རྒན་དང་དགེ་ཕྲུག་གི་ཐུན་མོང་མ་ཡིན་པའི་འབྲེལ་ལམ་ཞིག་ཡིན་པ་ཡང་ཡང་གསུང་བཞིན་ཡོད། དེ་བཞིན་རྒྱ་གར་གྱི་སྲིད་བློན་དམ་པ་མོ་ར་ཇི་དེ་སའི་མཆོག་གིས་བོད་དང་རྒྱ་གར་ནི་བྱང་ཆུབ་ལྗོན་ཤིང་གཅིག་ལས་སྐྱེས་པའི་ཡལ་ག་མི་འདྲ་བ་གཉིས་ལྟ་བུ་ཡིན་པ་གསུངས་གནང་ཡོད། བི་ཇེ་པི་ཆབ་སྲིད་ཚོགས་པ་ཡི་སྤྱི་ཁྱབ་དྲུང་ཆེ་ཤྲི་རི་རམ་མཆོག་གིས། That right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy at the political level. We continue to receive love letters, especially when we appear in such programs. Nevertheless, the relationship between our two peoples is very little political, but lot more cultural, spiritual and religious friends. ཤྲི་རི་རམ་མཆོག་གིས། རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུ་ནས་བཟུང་སྟེ། ད་ལྟ་ཡི་སྲིད་བློན་མོ་དི་བར་ང་ཚོ་ཡི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱུན་འཁྱོངས་བྱེད་བཞིན་ཡོད། འོན་ཀྱང་ཆབ་སྲིད་ཀྱི་གནད་དོན་ཆུང་ཆུང་དེ་ལས་ལྷག་པའི་བོད་དང་རྒྱ་གར་གཉིས་བར་ཆོས་དང་རིག་གཞུང་གི་འབྲེལ་བ་དེ་གཏིང་ཟབ་མོ་ཞིག་ཆགས་བསྡད་ཡོད་སྐོར་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་གིས། ཁྱེད་ཚོ་ནི་ང་ཚོ་ཡི་རྩ་ཆེ་བའི་སྐུ་མགྲོན་ཞིག་དང་། ང་ཚོ་རྒྱ་གར་བ་ཚོས་ཁྱེད་ཚོ་ནི་ཁྱིམ་ཚང་གཅིག་གི་མི་རྣམས་ཀྱི་དགའ་བསུ་ཞུ་བཞིན་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་དང་། བོད་མི་རྣམས་ནས་རྒྱ་གར་གྱི་སྲོལ་རྒྱུན་གོམས་གཤིས་དང་རིག་གཞུང་ལ་མེ་ཏོག་དང་མེ་ཏོག་གི་དྲི་ཞིམ་ནང་བཞིན་ཆགས་ཡོད་པས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་སོང་། ཕྱི་ལོ་1959་ལོ་ཡི་ཕྱི་ཟླ་3་པའི་ཚེས་31་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་མཚམས་སུ་ཞབས་སོར་འཁོད་སྐབས། རྒྱ་གར་གྱི་དམག་ཞབས་ཕེབས་བསུ་ཞུ་མཁན་ཁོངས་ནས་དམག་ཞབས་ཟུར་པ་སྐུ་ཞབས་ན་རེན་ཅན་དར་དཱས་མཆོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འཚམས་འདྲི་དང་ཐུགས་བརྩེ་ཆེན་པོ་གནང་སོང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡི་མཚོན་རྟགས་དངུལ་གྱི་འཁོར་ལོ་ཞིག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་ལ་གསོལ་སྩལ་འབུལ་ལམ་ཞུས་གནང་སོང་། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལ་བཀའ་དྲིན་ཆེ། སྐུ་གཤེགས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་མོ་ཨོ་སི་ཀྲི་ལི་ཡའི་ནང་བདུན་ཕྲག་གཉིས་རིང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཁོང་གི་ཞང་པོའི་སྐོར་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་སྤྲོད་གནང་འདུག། ཨོ་སི་ཀྲི་ལི་ཡའི་བོད་ཀྱི་དོན་གཅོད་ཁང་གིས་ཕྱི་ཚེས་2་ཉིན་གནས་ཚུལ་སྤེལ་བ་ལྟར་ན། སྤྱི་ལོ་2015་ལོའི་སྤྱི་ཟླ་7་པའི་ཚེས་12་ཉིན་རྒྱ་ནག་གི་བཙོན་ཁང་ནང་དུ་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་འཛམ་གླིང་རྒྱལ་ཁབ་མང་བོའི་ནང་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་ཁོང་གི་ཞང་པོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་རྒྱ་ནག་གཞུང་གིས་མནར་གཅོད་བཏང་མཐར་བཙོན་ཁང་ནང་འདས་གྲོངས་ཕྱིན་པའི་སྐོར་མཚམས་བརྗོད་ཆེད་སྐོར་སྐྱོད་བྱེད་བཞིན་པ་ལྟར། དེང་སྐབས་ཨོ་སི་ཁྲི་ལི་ཡའི་ནང་ལས་འགུལ་དེ་བཞིན་སྤེལ་བཞིན་པ་དང་། སྤྱི་ཟླ་3་པའི་ཚེས་31་ཉིན་མེལ་བོར་གྲོང་ཁྱེར་ནང་ཉིན་གཉིས་རིང་འཚོགས་པའི་ཨོ་སི་ཁྲི་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུའི་ཐོག་ཉི་མ་ལྷ་མོ་ལགས་ཀྱིས་ཁོང་གི་ཨ་ཞང་གི་གནས་སྟངས་སོགས་འགྲེལ་བརྗོད་གནང་ཡོད་པ་དང་། སྐབས་དེར་ཨོ་སི་ཁྲི་ལི་ཡའི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་དང་བོད་མི་མང་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས། དེ་བཞིན་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་བཅས་མཉམ་ཞུགས་གནང་འདུག། དེའི་སྔོན་ཏེ་ཕྱི་ཚེས་28ཉིན་ཨོ་སི་ཁྲི་རི་ཡའི་སྤྱི་ཚོགས་ཞབས་ཞུ་དང་བདེ་སྲུང་བློན་ཆེན་ཟུར་པ་གུ་ཡངས་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁེ་ཝིན་ཨན་ཌི་རེ་སི་ཡིས་གཙོ་སྐྱོང་གནང་བའི་ཨོ་སི་ཁྲི་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་ཉམས་ཞིབ་ཚོགས་འདུའི་ཐོག་ཉི་མ་ལྷ་མོ་ལགས་ཀྱིས་གཏམ་བཤད་སྤེལ་ཡོད་པ་རེད། ཐེངས་འདིར་ཉི་མ་ལྷ་མོ་ལགས་ཀྱིས་ཨོ་སི་ཁྲི་ལི་ཡའི་ནང་གཟའ་འཁོར་གཉིས་རིང་ཞུ་གཏུག་སྐོར་སྐྱོད་བྱ་ཡུལ་ཁག་ནི་གྲོང་ཁྱེར་སེ་ཌི་ནི་ནང་རྟེན་གཞི་བྱས་པའི་འཕྲུལ་རིག་སློབ་གྲྭ་ཆེན་མོ་དང་། དེ་བཞིན་ཡུལ་དེའི་རྒྱ་རིགས་ཁག་ཅིག་དང་ཐུག་འཕྲད་ཀྱིས་བོད་ནང་གི་གནས་སྟངས་མཚམས་སྦྱོར་གྱི་ལས་འགུལ་སྤེལ་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གྱི་ཆ་ཤས་སུ་ཉིན་གསུམ་རིང་བོད་ཀྱི་རིག་གཞུང་དང་འབྲེལ་བའི་དུས་སྟོན་ཞིག་འཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ནས་གནས་ཚུལ་གཏོང་གི་རེད། སྤྱི་ཟླ་4པའི་ཚེས་2ནས་ཚེས་4བར་ཉིན་གསུམ་གྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་ལྟེ་གནས་ཁང་གི་ཚོགས་ཁང་དུ་ཉིན་གསུམ་རིང་ལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་གྱི་ཆ་ཤས་སུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བའི་དུས་སྟོན་གཟབ་རྒྱས་ཤིག་ཚོགས་ཡོད་པ་དང་། ཐེངས་འདིའི་དུས་སྟོན་གྱི་སྐབས་སུ་བོད་ཀྱི་རིག་གནས་དང་སྒྱུ་རྩལ། གསོ་རིག་གི་སྐུ་ཐང་། རྡུལ་ཚོན་གྱི་དཀྱིལ་འཁོར། ལྕགས་དང་ཤིང་བརྐོས་སྒྱུ་རྩལ། བོད་དོན་དངོས་བྱུང་གློག་བརྙན། འཐག་ལས་ལག་ཤེས། པང་གདན་དང་བོད་ཀྱི་ཡིག་གཟུགས་སྒྱུ་རྩལ། ཁ་ཟས་སྒྱུ་རྩལ། བོད་དོན་པར་རིས་འགྲེམས་སྟོན། མཁས་པའི་གསུང་བཤད། དེ་བཞིན་སྲོལ་རྒྱུན་བོད་མིའི་འབྲོག་པ་རྣམས་ཀྱི་འཚོ་བའི་དངོས་ཆས་སོགས་འགྲེམས་སྟོན་གནང་བཞིན་ཡོད་པ་རེད། དེ་རིང་ཉིན་དང་པོའི་དབུ་འབྱེད་མཛད་སྒོའི་སྐབས་སུ་ཐོག་མར་བོད་ཀྱི་ཟློས་གར་ཚོགས་པས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་གླུ་གཞས་བཏང་ཡོད་པ་དེ། शिष्य तिब्बत है भारत का, करता है कोटि नमन, तेरी ही गोदी में। དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལོའི་2008ལོ་འདི་ནི་ལོ་ངོ་60འི་གོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྟོང་ཕྲག་མང་བོ་རྒྱ་གར་དུ་བཙན་བྱོལ་ལ་འབྱོར་ནས་རྒྱ་གར་གཞུང་མང་གཉིས་ཀྱིས་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་བའི་ལོ་ཞིག་ཡིན་པ་དང་། དེ་རིང་འདི་ནས་ང་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཞུ་བཞིན་ཡོད་པ་སོགས་ཀྱི་སྐོར་ལ་གསུངས་དོན། Of His Holiness the Dalai Lama and thousands of Tibetans coming to India exactly 60 years ago. Because we wanted to mark this year as a thank you year, as a gratitude year to this great country. དེ་ནས་ལྡི་ལི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་ཤི་ལ་ཏི་ཤི་ཏི་མཆོག་གིས་རྒྱ་གར་དང་བོད་གཉིས་ཀྱི་འབྲེལ་བ་ནི་གཅེན་གཅུང་གི་འབྲེལ་བ་ཡིན་པ་དང་། ང་ཚོ་རྒྱ་གར་བ་དང་བོད་མི་བཙན་བྱོལ་བ་རྣམས་ཀྱི་བསམ་ཚུལ་ནི་གཅིག་མཚུངས་ཡིན་པ་སོགས་ཀྱི་སྐོར་ལ་གསུངས་དོན། Now it is a relationship which has grown into brotherhood. དེ་ནས་དེ་རིང་གི་ཉིན་དང་པོའི་སྐབས་དང་བསྟུན་ནས་འཇམ་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ཕྱི་རྒྱལ་གྱི་ཆོས་ཞུ་བ་ཁག་ཅིག་ལ་ནང་པའི་གཞུང་ནས་བསྟན་པའི་དྲན་པ་ཉེར་བཞག་གི་སྐོར་ལ་གསུང་བཤད་གནང་ཡོད་པ་དེ། མདོ་སྡེ་དྲན་པ་ཉེ་བར་བཞག་པ་is out of this large number of sutra, which can be part of any of the three wheels. དེ་ནས་སྐུའི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་གསོ་བ་རིག་པའི་སྐོར་ལ་ངོ་སྤྲོད་གསུང་བཤད་གནང་བ་དང་། དེ་བཞིན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་རྒྱ་གར་ཤེས་ཡོན་དང་རིག་གནས་སྒྱུ་རྩལ་ཐོག་མཁས་དབང་ཁ་ཤས་དབུ་བཞུགས་ཐོག་འཕགས་བོད་གཉིས་བར་གྱི་གནའ་དེང་གི་འབྲེལ་ལམ་སྐོར་ལ་མཁས་པའི་བགྲོ་གླེང་དང་གསུང་བཤད་གནང་ཡོད་པ་རེད། དེ་རིང་འདིར་རྒྱ་གར་རྒྱལ་ས་ལྡི་ལི་ལ་ཉི་མ་གསུམ་རིང་དུ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་གྱི་ཆ་ཤས་སུ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ལ་སོགས་པའི་དུས་སྟོན་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སངས་རྒྱས་རྒྱ་མཚོ་ལ་བཀའ་དྲིན་ཆེ། རྒྱ་གར་ནང་སྲིད་ལས་ཁུངས་ནས་རྒྱལ་དབང་ཀརྨ་མཆོག་འབྲས་ལྗོངས་སུ་ཕེབས་ཆོག་པའི་ཆོག་མཆན་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་གཏོང་གི་ཡོད། རྒྱ་གར་དབུས་ནང་སྲིད་ལས་ཁུངས་ནས་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཆིབས་བསྒྱུར་བསྐྱང་རྒྱུའི་ཆོག་མཆན་ཕུལ་འདུག་དེ་ཡང་རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་ནས་རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ནང་གི་གདན་ས་རུམ་བཏེག་དགོན་པ་མ་གཏོགས་གཞན་འབྲས་ལྗོངས་ཁུལ་གྱི་ས་གནས་གང་དུའང་ཆིབས་བསྒྱུར་བསྐྱང་ཆོག་པའི་ཆོག་མཆན་ཐོབ་ཡོད་པ་དང་། འབྲས་ལྗོངས་མངའ་སྡེ་གཞུང་གི་སྣེ་ཁྲིད་འོག་འབྲས་ལྗོངས་མངའ་སྡེའི་དགེ་འདུན་པའི་གྲོས་ཚོགས་འཐུས་མི་དང་། འབྲས་ལྗོངས་ལྷ་སྡེ་མི་སྡེ་ཚོགས་པ་བཅས་མཉམ་རུབ་ཐོག་རྒྱལ་བ་ཀརྨ་པ་མཆོག་མགྱོགས་མྱུར་འབྲས་ལྗོངས་ནང་ཆིབས་བསྒྱུར་བསྐྱང་རྒྱུའི་རེ་བ་དང་གྲ་སྒྲིག་ཞུ་བཞིན་ཡོད་པ་རེད། རྒྱ་གར་གཞུང་ལ་བཅར་ཡ་ང་བཅར་གྱི་ཡིན། དེའི་རྗེས་ལ་ཀརྨ་པ་ཅག་འབྲས་ལྗོངས་ལྷ་སྡེ་དང་ང་ཚོ་ཚང་མ་འབྲས་ལྗོངས་ཀྱི་ཚོགས་པ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ཀརྨ་པ་ལ་གདན་ཞུ་གི་ཡིན། དེ་ང་རང་ང་རའི་སེམས་ནང་ལོགས་ལ་ཡིན་པའི་ཆ་ནས་ཨེ་པྲིལ་མེ་ནང་ལོགས་ལ་ཀརྨ་པ་འབྲས་ལྗོངས་ནང་ཆ་ཕེབས་ཐུབ་ཆེད་ཀྱི་རེ་བ་རྒྱ་ཆེན་པོ་ཅིག་ཡིན་ལ། ད་ལན་དཔལ་རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ནང་ཆིབས་བསྒྱུར་བསྐྱང་རྒྱུའི་ཆོག་མཆན་ཐོབ་པར། དད་ལྡན་མང་ཚོགས་ནས་མུ་མཐུད་རྒྱ་གར་གཞུང་གི་ཁྲིམས་ཐོག་ནས་ཞུ་གཏུག་གི་ལས་འགུལ་སྤེལ་བཞིན་མཐར་ཁོང་གི་གདན་ས་རུམ་བཏེག་ཏུའང་ཕེབས་ཐུབ་རྒྱུའི་རེ་བ་དང་ཡིད་ཆེས་ཆེན་པོ་ཞུ་བཞིན་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་མཆོག་ཕྱི་ལོ་2000་ལོར་བཙན་བྱོལ་དུ་ཕེབས་པ་ནས་བཟུང་འབྲས་ལྗོངས་ནང་ཕེབས་ཐུབ་མེད་པ་དང་། འབྲས་ལྗོངས་ནང་གི་དད་ལྡན་སེར་སྐྱ་མང་ཚོགས་ནས་ཀརྨ་པ་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱང་ཐུབ་པའི་ཆེད་དུ་རྔམ་སྟོན་ཁྲོམ་སྐོར། གོམ་བགྲོད་ཀྱི་ལས་འགུལ་དང་། ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བའི་འབྲས་བུར། ད་རེས་ཁོང་འབྲས་ལྗོངས་ནང་ཕེབས་ཆོག་རྒྱུའི་ཆོག་མཆན་ཐོབ་ཡོད་པ་དང་། ལྷག་པར་དུ་ཕྱི་ལོ་2016་ལོ་ནས་བཟུང་འབྲས་ལྗོངས་ནང་གི་དགོན་སྡེ་ཁག་ཅིག་གི་དགེ་འདུན་པས་རེས་མོས་ཐོག་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ནས་ཉིན་གྲངས་632་ཕྱིན་ཡོད་ན་ཡང་། ཀརྨ་པ་རིན་པོ་ཆེ་མཆོག་ས་གནས་སུ་ཞབས་སོར་མ་འཁོད་བར་དུ་མུ་མཐུད་ཟས་བཅད་ཀྱི་ལས་འགུལ་གནང་རྒྱུ་ཡིན་པ་རེད། འདིའི་ནང་ལོགས་ལ་རྒྱལ་བ་ཀརྨ་པ་འབྲས་ལྗོངས་བྱོན་ཞག་གི་ཏ་རིག་ཌེཊ་ཕིགས་བསྟན་བྱས་ནས་ང་ཚོ་འདི་འདུག་གི་ཡིན་ལ། ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་ཀྱང་ཀརྨ་པ་མཆོག་གི་ཆིབས་བསྒྱུར་དང་འབྲེལ་བའི་ཐོག་ཁོང་གི་ངོས་ནས་རྒྱ་གར་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་མཆོག་ལ་རིན་པོ་ཆེ་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱང་ཐུབ་ཆེད་མཐུན་འགྱུར་རོགས་རམ་གནང་རྒྱུའི་འབོད་སྐུལ་དང་། ད་རེས་ཀྱི་གནས་ཚུལ་འདི་ནི་དགའ་ཚོར་ཆེན་པོ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་པ་ཁོང་གི་སྐུ་སྒེར་གྱི་ངོ་དེབ་སྟེང་འཁོད་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་པའི་རྗེས། ལོ་མང་རིང་ཁོང་རྒྱ་གར་ནང་གི་ས་ཁུལ་ཁག་ཅིག་དང་ཕྱི་རྒྱལ་ཁག་ཏུ་ཕེབས་རྒྱུར་རྒྱ་གར་གཞུང་ཕྱོགས་ནས་དམ་དྲག་ཆེན་པོ་གནང་ཡོད་པ་དང་། འདས་པའི་ལོ་ཤས་ནང་ཁོང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་སྦིར་དཔལ་སྤུངས་ཤེས་རབ་གླིང་དུ་ཕེབས་ཡོད་པ་མ་ཟད། ད་ལན་འབྲས་ལྗོངས་ནང་དུའང་ཕེབས་ཆོག་པའི་ཆོག་མཆན་ཐོབ་ཡོད་དུས། མ་འོངས་པར་ཁོང་གི་གདན་ས་རུམ་བཏེག་སུའང་ཕེབས་ཐུབ་རྒྱུའི་རེ་བ་དང་འབད་བརྩོན་ཆེན་པོ་ཞུ་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ཚེ་རིང་ལ་བཀའ་དྲིན་ཆེ། ཉི་ཧོང་གི་གསར་འགོད་པ་ཞིག་གིས་མཚོ་སྔོན་རྨ་ལྷོ་ཁུལ་གྱི་བོད་མིའི་གནས་སྟངས་ཕྱིར་འདོན་བྱས་ཡོད་པ་རེད། ཉེ་ཆར་ཉི་ཧོང་གི་ཤི་ནེ་བོན་ཤན་བོན་གསར་འགྱུར་ལས་ཁང་གི་གསར་འགོད་པ་ཐ་ཁེ་ཨོ་ཁ་བ་ར་ད་ནས་སྤྱི་ཟླ་3་པའི་ནང་མཚོ་སྔོན་རྨ་ལྷོ་ཁུལ་བོད་རིགས་རང་སྐྱོང་ཁུལ་གྱི་དགོན་སྡེ་དང་རྫོང་གྲོང་རྡལ་ལ་ལྟ་སྐོར་དུ་བསྐྱོད་དེ། དགེ་འདུན་པ་ཁ་ཤས་དང་གླེང་མོལ་བྱས་པ་བརྒྱུད་ནས། ས་གནས་དེ་རུ་མི་རིགས་གཞན་འགྱུར་གྱི་གནས་སྟངས་ཚབས་ཆེན་དང་དམ་དྲག་བཀག་སྡོམ་བྱེད་བཞིན་ཡོད་པའི་གནས་སྟངས་དང་། དེ་བཞིན་གཅན་ཚ་རྫོང་ནང་ན་ནིང་གི་སྤྱི་ཟླ་2་པར་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་བའི་རྒྱབ་ལྗོངས་ཀྱི་སྐོར་ཤེས་རྟོགས་བྱུང་བ་མ་ཟད། ས་གནས་ཀྱི་བོད་མི་ཚོས་གོང་ས་ཏཱ་ལའི་བླ་མ་ནི་ཉི་མ་ལྟ་བུར་ངོས་འཛིན་བྱས་ཏེ། གང་ཉིད་ཀྱི་སྐུ་པར་དགོན་པའི་འདུ་ཁང་གི་བཞུགས་ཁྲིར་རིའི་སེར་བས་གཡོགས་ནས་སྒྲིག་གཤོམ་བྱས་ཡོད་པའི་སྐོར་ཤེས་རྟོགས་བྱུང་ཡོད་པ་རེད། གོང་བརྗོད་ཉི་ཧོང་གསར་ལས་ཁང་གི་གསར་འགོད་པ་དེས་སྤྱི་ཟླ་3་པའི་ནང་མཚོ་སྔོན་རྨ་ལྷོ་ཁུལ་དུ་ལྟ་སྐོར་དུ་བསྐྱོད་པའི་མཐོང་ཐོས་བྱུང་བ་ཚང་མ་ཕྱིར་འདོན་བྱས་པའི་སྐོར། མིང་བརྗོད་འདོད་མེད་པའི་ཉི་ཧོང་གི་མི་ཞིག་གིས་འདི་གའི་རྒྱ་སྐད་སྡེ་ཚན་ལ་ངོ་སྤྲོད་བྱས་པའི་ནང་། རྨ་ལྷོ་ཁུལ་གྱི་དགོན་སྡེའི་ནང་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱས་ཡོད་པ་དེ་རྒྱ་ནག་གི་ཉེན་རྟོག་པས་མི་མཐོང་བའི་ཆེད་དུ། གོང་ས་མཆོག་གི་སྐུ་པར་ལ་རས་ཡོལ་གྱིས་བཀབ་ཡོད་པ་དང་། དེ་བཞིན་གཅན་ཚ་ནས་རང་ལུས་མེར་སྲེག་གནང་མཁན་འཇམ་དབྱངས་བློ་གསལ་ལགས་ལ། རང་ལུས་མེར་སྲེག་མ་བཏང་བའི་སྔོན་ལ་ཁོང་གི་དྲ་ལམ་དུ་རང་ལུས་མེར་སྲེག་གི་གནས་ཚུལ་སྤེལ་ཚུལ་གྱིས་ཉེན་རྟོག་པས་བཙན་ཁྲིད་བྱས་ཡོད། བདུན་ཕྲག་གཅིག་ཡས་མས་སུ་བཀག་ཉར་བྱས་ཏེ་གློད་གྲོལ་བཏང་བའི་གནས་ཚུལ་བྱུང་བ་དང་། དེའི་རྗེས་སུ་ཁོང་གིས་རང་ལུས་མེར་སྲེག་དུས་སུ་སྔོན་ལ་དུག་སྨན་དང་རླངས་སྣུམ་འཐུང་བ་དང་། དེ་ནས་རང་ལུས་མེར་སྲེག་བྱས་ནས་གསོན་པའི་རེ་བ་ཅང་མེད་པ་སོགས་འགྲེལ་བརྗོད་བྱས་ཡོད། འཛིན་རིམ་12་ཀྱི་རྒན་བདག་རྣམས་ལ་འགོ་ཁྲིད་སྐྱེད་སྲིང་གི་ཟབ་སྦྱོང་གནང་བའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་གཏོང་གི་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ། སྤྱི་ལོ་2018་ཟླ་བ་4་པ་གི་ཚེས་པ་2་ནས་7་གི་བར། རྒྱ་གར་དང་བལ་པོ་རྒྱལ་ཁབ་བཅས་ཀྱི་ནང་རྟེན་གཞི་བྱས་པའི་བོད་ཁྱིམ་སློབ་གྲྭ་ཁག་གི་ཁྱབ་ཁོངས་དང་། CST དང་སམ་བྷོ་ཊ་གི་ཁྱབ་ཁོངས་བཅས་ལས། སློབ་གྲྭ་ཁག་18་ཀྱི་རྒན་བདག་སློབ་ཕྲུག་36་དང་དགེ་རྒན་17་ལ། འགོ་ཁྲིད་བྱ་སྟངས་ཀྱི་ཁྱད་ཆོས་ཡོན་ཏན་དང་དེ་ལ་དབྱེ་ཞིབ། ཕན་ཚུན་མཉམ་རུབ་དང་དཀའ་རྙོག་སེལ་ཐབས། མང་ཚོགས་ཀྱི་ཁྲོད་དུ་སྐད་ཆ་བཤད་སྟངས་དང་ཐུབ་ཚོད་གཏོང་རེས་སོགས་ཀྱི་དཀའ་ངལ་སེལ་ཐབས་ཀྱི་རིགས། བོད་མིའི་ངོ་བོ་དང་ཤེས་ཡོན་གྱི་རིན་ཐང་སོགས་ཀྱི་ཐོག་ཟབ་སྦྱོང་གནང་གི་ཡོད་ཅིང་། བཞུགས་སྒར་གྱི་སྣེ་ལེན་ཁང་གསར་པའི་ནང་ཟབ་སྦྱོང་དབུ་འབྱེད་ཀྱི་ཉི་མ་དང་པོར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སྐུ་མགྲོན་གཙོ་བོ་ལ་ཆེད་ཕེབས་ཀྱིས་འགོ་ཁྲིད་གནང་བར་གཞི་རིམ་གྱི་གནས་སྟངས་འཐུས་ཤོར་མི་འགྲོ་བ་དང་། མཐོ་སྙེག་མི་རྒྱག་རྒྱུ་གལ་ཆེ་བ་སོགས་ཀྱི་སྐོར་ལམ་སྟོན་གནང་སོང་། འགོ་ཁྲིད་ཡག་པོ་ཅིག་ཡོང་བ་ལ་སྔོན་ལ་མི་བཟང་པོ་ཅིག་མི་ཡག་པོ་ཅིག་དགོས་པ་རེད། འདི་གཅིག་ལབ་སྙིང་བྲོ་སོང་། ཨ་ནི་དེའི་ནང་ནས་ད་ལྟ་ང་རང་ཚོ་བོད་ཀྱི་གནས་ཚུལ་འདི་འདྲའི་ཅིག་ཆགས་བསྡད་པ་ཡིན་དུས། སྔོན་ལ་བོད་པ་ཡག་པོ་ཅིག་བོད་པ་ཡག་པོ་ཅིག་བྱས། ཨ་ནི་དེ་གས་དེ་གཉིས་ཀྱི་ཐོག་ལ་ཨ་ནི་སོ་སོ་ག་རེའི་སྟེང་ལ་འགོ་ཁྲིད་བྱེད་ཐུབ་ཀྱི་འདུག་དེའི་གི་ནུས་པ་དེ་གས་ཚང་པ་ཡིན་ན་ད་ཕུན་སུམ་ཚོགས་པ་དང་དཔལ་དང་རྒྱན་ཟེར་ཡ་དེ་ཆགས་ཀྱི་རེད། ད་དེ་མིན་པ་བྱས་དང་པོ་ནས་ཅིག་གཞི་རིམ་གྱི་གནས་སྟངས་མང་པོ་ཅིག་ཕར་མཐུད་ར་ཅིག་ཤོར་སྒང་ལ་ར་རྐྱང་རྐྱང་ཅིག་ཡར་མཐོ་སྙེག་ར་ཅིག་བརྒྱབ་བསྡད་པ་ཡིན་ན་ད་ཡང་འདི་ཏོག་ཙམ་ དཀའ་ལས་ཁག་པོ་རེད་བ། བྱས་ཙང་འདི་དེ་བྱས། ཡང་འགོ་ཁྲིད་ཟབ་སྦྱོང་འདི་བཀོད་སྒྲིག་གནང་བ་བརྒྱུད། རྒན་བདག་ཚོས་སློབ་གྲྭའི་ནང་གི་དཀའ་ངལ་ཁག་སེལ་ཐུབ་པ་དང་། ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་དཀའ་ངལ་གྱི་རིགས་ཞི་ཐུབ་པར་ཕན་ཐོགས་ཀྱི་རེ་བ་ཡོད་སྐོར་གསུང་གི་འདུག་ཅིང་། ཡང་རྒན་བདག་ཚོས་ཁ་ཡོད་ལག་ཡོད་ཀྱིས་སློབ་ཕྲུག་ཚོར་འགོ་འདྲེན་གནང་སྐབས། ཟབ་སྦྱོང་གནང་བ་དེས་ཉམས་མྱོང་ཇེ་ཆེ་ཡོང་བར་རེ་བ་རྒྱབ་ཀྱི་འདུག་ཅིང་། ད་རེ་བ་ག་ནས་ལབ་ན། ད་སློབ་གྲྭ་རྒན་བདག་མང་པོ་ཡོད་ར། ཨ་ནི་ལོ་སྔོན་མ་གི་རྒན་བདག་གི་ད་རྗེས་ཤོག་དེ་ཁོང་ཚོ་ཡི་ནོར་འཁྲུལ་གང་མཐོང་འདུག་དེ་ནོར་འཁྲུལ་དེ་དེ་ཤེས་ནས་ད་དེ་ལ་ང་ཚོ་ཡར་རྒྱས་གང་བཏང་བ་འདུག་དེ་དེ་ནས་རེ་བ་ཞིག་སོ་སོ་ཆུང་ཙག་ཆུང་ཙག་ད་ནི་ང་ཚོ་ཆ་བཞག་ནས་སློབ་གྲྭ་ཞིག་ནས་སློབ་གྲྭ་ཆུང་ཆུང་ཞིག་མ་ཞིག་ད་ཚོགས་པ་ཆེན་པོ་ཆེན་པོ་འདི་ཚོ་ད་ང་ཚོ་བསྡུར་བ་ཡིན་ན་སློབ་གྲྭ་དེ་དེ་ཆུང་ཆུང་རེད་ཞུ་བ། ཆུང་ཆུང་ཅིག་ཡིན་ནི་བས་དེ་སྒོ་ག་འདྲས་ཁྲིད་འོས་མེད་ད་ནི། སློབ་གྲྭ་ལས་ཆུང་བ་ད་དུང་མི་སོ་སོ་མི་ཞིག་ཡིན་པའི་ཆ་ནས་སོ་སོ་གི་འགན་ལེན་ཡ་ག་རེ་ཡོད་མེད་དེ་ཡིན་པའི་ཆ་ནས་སོ་ད་ད་ནི་སོ་སོ་ནང་ཅིག་རེད་དེ་ནང་མི་དེ་སོ་སོ་གི་སྒོ་ག་འདྲས་ཁྲིད་འོས་མེད་འདི་ཐོག་ནས་ནི་འགོ་ཁྲིད་ལེན་ཡ་དེ་ནི་གལ་ཆེན་པོ་ཞིག་མཐོང་ནས་ནི་འདུག་བྱས་ནས་ནི་འཛུལ་ཞུགས་བྱས་པ་ཡིན། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བློ་བྷེ་ལ་བཀའ་དྲིན་ཆེ། སྦེལ་ཀོབ་བདེ་སྐྱིད་སླར་གསོ་གཞིས་ཆགས་སུ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་འགྲན་བསྡུར་འགོ་འཛུགས་གནང་བའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་གཏོང་གི་ཡོད། དེ་ཡང་ཕྱི་ཟླ་3པའི་ཚེས་31ཉིན་གྱི་ཕྱི་དྲོ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་རྒྱལ་ཡུམ་ཆེན་མོའི་རྩེད་འགྲན་གོ་སྒྲིག་ཚོགས་ཆུང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་ཐང་གསར་པའི་ནང་དུ་སྐུ་མགྲོན་གཙོ་བོ་སེར་སྨད་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ལས་ཟུར་རྣམ་པ་དང་། ས་གནས་བུད་མེད་ཚོགས་སྡེ་ཁག་གི་འཐུས་མི་རྣམ་པ་གཙོས་པའི་གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་དང་སྦེལ་ཀོབ་དང་ཐག་ཉེ་འབྲེལ་མཚུངས་ཀྱི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ནས་རྐང་རྩེད་སྤོ་ལོ་དོན་གཉེར་ཡོད་མཁན་བོད་མི་མི་ཉུང་བ་ཞིག་དང་། ལྷག་པར་དུ་རྒྱ་གར་དང་བལ་ཡུལ། ཁེ་ན་ཌ་བཅས་ནས་བོད་མི་རྩེད་འགྲན་པའི་རུ་ཁག་19ཐང་སྟེང་དུ་རུ་སྒྲིག་གིས་འདུ་འཛོམས་གནང་སྟེ། སྐུ་མགྲོན་གཙོ་བོ་སེར་སྨད་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་མཆོག་གིས་གསུང་བཤད་གནང་བའི་ནང་དུ། རྒྱལ་ཡུམ་ཆེན་མོའི་རྗེས་དྲན་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཞུས་པར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། དེ་ལྟ་བུ་རྩེད་འགྲན་དེ་རྒྱ་སྐྱེད་ཀྱི་ཐོག་ནས་བོད་དོན་དྲིལ་བསྒྲགས་ཀྱིས་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་དགེ་མཚན་ཆེན་པོ་ཡོད་པ་གསུངས་གནང་སོང་། བོད་ཀྱི་ཨ་ནི་བདེན་མཐའ་གསལ་ཡ་ལས་དེ་དངོས་གནས་དྲང་གནས་ནུས་པ་ཆེན་པོ་ཐོན་ཐུབ་ཡ་དང་། ཨ་ནི་བོད་པ་ཟེར་དུས་ཨ་ནི་གང་ག་ག་ཧ་གོ་ཐུབ་ཡ། འོ་ད་དེ་འདྲའི་ཐོག་ནས་ཨ་ནི་གང་ཅི་རྐང་རྩེད་སྤོ་ལོ་རྣམ་པ་ཚོ་ཡིན་ནའི་ཐོས་རྒྱ་རེད། ག་རེ་ཡིན་ནའི་ཅིག་ཆེན་པོ་ཡོང་ཡ་ད་དེ་འདྲའི་ཐོག་ནས་དཔེ་མི་སྲིད་ཧ་ལས་པའི་དགེ་མཚན་ཆེན་པོ། མཛད་སྒོའི་ཐོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་བཙུགས་པའི་བརྒྱུད་རིམ་དང་། ལས་དོན་བྱེད་ཕྱོགས་སྐོར་ངོ་སྤྲོད་གནང་བ་དང་སྦྲགས། རྩེད་མོའི་བརྒྱུད་ལམ་འདིའི་ཐོག་ནས་བོད་མིའི་ངོ་སྤྲོད་ཡོང་ཐབས་ཀྱི་ཐབས་ལམ་ཡག་ཤོས་དེ་ཡིན་པ་གསུངས་གནང་སོང་། རྩེད་མོའི་བརྒྱུད་ལམ་འདི་བརྒྱུད་ནས་ང་ཚོ་གི་བོད་པ་སོ་སོའི་ངོས་ཀྱི་རིག་གཞུང་རེད། ཆས་གོས་རེད། སོ་སོའི་གི་ལུང་པ་ཅིག་གི་མིང་འདི་སྟོན་ཐུབ་ཡས་ལ་ང་ཚོ་གོ་སྐབས་ཡག་ཤོས་ཅིག་དེ་འདྲ་ཆགས་བསྡད་ཡོད་རེད། རྒྱལ་ཡུམ་ཆེན་མོའི་རྩེད་འགྲན་ཆེད་དགའ་ལྡན་ཕོ་བྲང་ཡིག་ཚང་ནས་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པའི་ཐོག་ད་ལོའི་བོད་པའི་བེུད་རྐང་རྩེད་སྤོ་ལོའི་རུ་ཁག་དབྱིན་ཡུལ་ཀོ་ནི་ཧྥ་རྩེད་འགྲན་གྱི་ནང་ཞུགས་རྒྱུར་བོད་མིའི་སྒྲིག་འཛུགས་ནས་རོགས་སྐྱོར་གནང་བཞིན་པ་བཅས་ལ་ཡི་རང་བསྔགས་བརྗོད་གནང་སོང་། རྒྱལ་ཡུམ་ཆེན་མོ་དེ་ད་ལྟ་བར་དུ་རྐང་རྩེད་སྤོ་ལོ་དེ་ལ་དགའ་ལྡན་ཕོ་བྲང་ངོས་ནས་མཐུན་འགྱུར་རྒྱབ་སྐྱོར་ད་ལྟ་བར་དུ་གནང་གནང་བཞུགས་ཡོད་རེད། འདི་སྒང་ལ་ང་ཚོ་གི་བོད་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོའི་ངོས་ནས་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་བ་དང་། དེ་རྗེས་སྦེལ་ཀོབ་བོད་མིའི་ཚོགས་སྡེ་ཁག་ནས་རྟེན་འབྱུང་གི་གཞས་སྣ་འཁྲབ་སྟོན་གནང་བའི་རྗེས་སུ། རྒྱ་གར་ལྷོ་ཕྱོགས་ཀོ་ཏི་ཀ་རིའི་རྩེད་འགྲན་པའི་རུ་ཁག་དང་། སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་འགྲན་པའི་རུ་ཁག་ཀ་བའི་བར་འགྲན་བསྡུར་གནང་སྟེ། རྒྱལ་ཡུམ་ཆེན་མོའི་རྩེད་འགྲན་དེ་བཞིན་དབུ་འཛུགས་གནང་སོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡུམ་བདེ་སྐྱིད་ཚེ་རིང་དམ་པ་དེ་ཉིད་ཕྱི་ལོ་1981ལོར་དགོངས་པ་རྫོགས་པའི་རྗེས། ལོ་དེ་རང་ལ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་རྩིས་ཞིབ་པ་ཇོ་ལགས་ཚེ་རིང་ལགས་ཀྱིས་གཙོས་པའི་ལས་བྱེད་པ་ཁག་ཅིག་གི་མོས་མཐུན་རྒྱབ་སྐྱོར་འོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་དབུ་འཛུགས་གནང་སྟེ། ཕྱི་ལོ་1989ལོའི་བར་རྩེད་འགྲན་ཚོགས་གནང་ཡོད་ཀྱང་། དཀའ་ངལ་དུ་མ་ཞིག་གིས་རྐྱེན་པས་ཚོགས་ཆུང་ཕྱིར་བསྡུ་གནང་བའི་རྗེས་སུ་ཆོལ་ཁ་གསུམ་དང་ཆོལ་གསུམ་ཆིག་སྒྲིལ་ཚོགས་པ། དེ་བཞིན་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་བཅས་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཐུན་མོང་ཐོག་ནས་རྩེད་འགྲན་དེ་གོ་སྒྲིག་གནང་ཞིང་། རྗེས་སུ་གཞོན་ནུ་བུད་མེད་གཉིས་ཀྱང་ཕྱིར་འཐེན་གནང་སྟེ་གོང་ཞུས་ལྷན་ཚོགས་ཤིག་ཐུན་མོང་གི་གོ་སྒྲིག་འོག་ཕྱི་ལོ་1997དང་99ལོ་སོ་སོར་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཞུས་གནང་ཡོད་ཀྱང་། རྗེས་སུ་རྩེད་འགྲན་དེ་ཚོགས་མ་ཐུབ་པར་དེ་མུར་ལུས་ཡོད་ན་ཡང་། ཕྱི་ལོ་2002ལོར་གཙོ་བོ་བོད་མིའི་སྤྱི་ཚོགས་ཁྲོད་རྩེད་རིགས་གོང་འཕེལ་ཡོང་རྒྱུ་སྤྱི་དང་། ལྷག་པར་དུ་རྐང་རྩེད་སྤོ་ལོའི་རྩེད་འགྲན་གོ་སྒྲིག་ཞུ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཞེས་པའི་ཚོགས་པ་ཞིག་གསར་འཛུགས་ཀྱིས་གཙོ་བོ་ཚོགས་པ་དེའི་ངོས་ནས། བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་འདེམས་སྒྲུག་གནང་རྒྱུའི་ཆེད། རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཞུ་རྒྱུའི་འཆར་གཞི་ལྟར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་ཕྱི་ལོ་2003ལོ་ནས་བཟུང་། ད་བར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་གནང་སྟེ། ད་ལན་སྦེལ་ཀོབ་གཞིས་ཁོངས་སུ་ཚོགས་པ་དེས་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཞུས་པ་ཐེངས་24པ་དེ་ཆགས་ཀྱི་ཡོད་པ་ལས། སྦེལ་ཀོབ་གཞིས་ཁོངས་སུ་རྩེད་འགྲན་དེ་ཚོགས་པ་ཐེངས་གཉིས་པ་ཞིག་ཆགས་ཀྱི་ཡོད་པ་རེད། ད་རིང་ནས་དབུ་འཛུགས་ཀྱིས་ཉིན་གྲངས་11་གི་རིང་ལ་ཡ་འགྲན་བསྡུར་འདིའི་ནང་ལོགས་ལ་ཡ་རྩེད་འགྲན་པའི་རུ་ཁག་19་མཉམ་ཞུགས་ཀྱིས་མཐའ་མའི་འགྲན་བསྡུར་དེ་ཟླ་བ་རྗེས་མའི་ཕྱི་ཚེས་10་ཉིན་མོ་གནང་གི་ཡོད་པ་རེད། སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་ཐང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། པད་མ་དངོས་གྲུབ་ལ་བཀའ་དྲིན་ཆེ། བོད་དོན་ཐད་རྒྱུན་རིང་རྒྱབ་སྐྱོར་གནང་མཁན་ཨ་མ་གྷི་རེ་སི་ཉེ་ཆར་སྐུ་གྲོངས་ཡོད་པ་རེད། སྤྱི་ཟླ་3་པའི་ཚེས་29་རེས་གཟའ་པ་སངས་ཉིན་ཨ་རིའི་མངའ་སྡེ་ཝར་མོན་ཊི་མེ་ཌོ་བྷི་རི་གྲོང་ཁྱེར་ནང་སྐུ་གྲོངས་ཡོད་པ་དང་། ཨ་མ་གྷི་རེ་སི་ནི་བོད་མི་ཚོས་ཁོང་ལ་གུས་བརྩི་གི་འབོད་སྟངས་ཤིག་ཡིན་ཞིང་། མིང་དངོས་ལ་གྷི་རེ་སི་སི་པི་རིན་ཡིན་ཞིང་། ཁོང་ནི་སྒྱུ་རྩལ་པ་ཞིག་ཡིན་པ་དང་། དེ་སྔོན་ཨ་རིའི་རྒྱལ་ས་ཝ་ཤིན་ཊོན་ནང་བཞུགས་ཡོད་པ་དང་། སྤྱི་ལོ་2017་ལོར་ཝར་མོན་ཊི་མངའ་སྡེའི་ནང་བུ་མོའི་གམ་དུ་གནས་སྤོ་བྱས་པ་དང་། ཁོང་སྐུ་གྲོངས་རྗེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་སྤེལ་ཏེ། ལྷག་བསམ་ཟོལ་མེད་ཀྱིས་བོད་དོན་ཐད་རྒྱབ་སྐྱོར་གནང་བར་བསྔགས་བརྗོད་དང་། ནང་མིར་ཐུགས་གསོ་གནང་ཡོད་པ་རེད། དེ་བཞིན་ཨ་མ་གྷི་རེ་སི་སྤྱི་ལོ་1989་ལོ་ནས་འགོ་བཙུགས་ཏེ། ཨ་རིའི་རྒྱལ་ས་ཝ་ཤིན་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ནམ་རྒྱུན་གྱི་རེས་གཟའ་པ་སངས་ཉིན་མི་སྒེར་གྱིས་བོད་ཀྱི་རྒྱལ་དར་དང་བོད་དོན་རྒྱབ་སྐྱོར་གྱི་སྦྱར་ཡིག་བཟུང་ནས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ཝ་ཤིང་ཊོན་ཕོ་ཉ་སོགས་འཛམ་གླིང་ནང་སྐད་གྲགས་ཆེ་བའི་གསར་ཤོག་མང་བོའི་ནང་ཁོང་གི་གནས་ཚུལ་སྤེལ་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ལོ་2017་ལོའི་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་དེ་ཡང་ཨ་མ་གྷི་རེ་སི་ལ་ཕུལ་ནས་འདས་པའི་ལོ་ངོ་བཅུ་ཕྲག་རིང་། ཁོང་གིས་གོང་ས་མཆོག་དང་བོད་མིར་རྒྱབ་སྐྱོར་གནང་བ་དང་བློ་བརྟན་འགྱུར་མེད་ཀྱིས་བོད་དོན་ལས་འགུལ་སྤེལ་མཁན་ཞིག་ཏུ་ངོས་འཛིན་དང་ཆེ་བསྟོད་གནང་ཡོད། ཡོ་རོབ་བོད་རིགས་གཞོན་ནུའི་ཚོགས་ཆེན་ཐེངས་49་པ་སྐོང་ཚོགས་ཀྱིས་འཇིགས་བྲལ་གློག་བརྙན་གྱི་སྐོར་བགྲོ་གླེང་གནང་ཡོད་པའི་ཐད་ལ། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་གཏོང་གི་ཡོད། ཡོ་རོབ་བོད་རིགས་གཞོན་ནུའི་ཚོགས་ཆེན་ཐེངས་49་པ་དེ་སུད་སི་གྲོང་སྡེ་ཨན་སི་ཏན་ནང་རྟེན་གཞི་བཟུང་བའི་ཡུ་རོབ་སེན་ཊ་རུམ་ཞེས་པ་ལོ་གཞོན་མཉམ་འཛོམས་ཁང་གི་ནང་། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་གོ་སྒྲིག་འོག་ཡོ་རོབ་མངའ་ཁུལ་ནས་གཞོན་ནུ་ཕོ་མོ་མི་གྲངས་100་ལྷག་ཙམ་ལྷན་འཛོམས་ཀྱིས་འདས་པའི་ལས་དོན་ལ་ཕྱོགས་བསྡོམས་དང་འབྱུང་འགྱུར་གྱི་འཆར་འགོད། དེ་བཞིན་འཇིགས་བྲལ་གློག་བརྙན་པར་ལེན་འགྲེམས་བསྒྲགས་གནང་སྟེ་མི་ལོ་10་འཁོར་བའི་དུས་མཚམས་སུ་གློག་བརྙན་པར་ལེན་ཇུས་འགོད་གནང་མཁན་མགོ་ལོག་འཇིགས་མེད་ལགས་དང་དོན་གྲུབ་དབང་ཆེན་ལགས་སྔ་རྟིང་བྱས་ཏེ་རང་དབང་ཡུལ་གྲུའི་ནང་ཕེབས་འབྱོར་ཐུབ་པར་འཚམས་འདྲི་དང་ཆབས་ཅིག་འཇིགས་བྲལ་གློག་བརྙན་གྱི་སྐོར་ལ་འབྲེལ་ཡོད་རྣམས་ལྷན་འཛོམས་ཀྱིས་དམིགས་བསལ་བགྲོ་གླེང་ཞིག་ཀྱང་གནང་སོང་། བགྲོ་གླེང་གི་སྟ་གོན་དུ་འཇིགས་བྲལ་གློག་བརྙན་པར་ལེན་ཇུས་འགོད་གནང་མཁན་ནས་པར་ལེན་གནང་པའི་སྐབས་ཀྱི་དཀའ་ངལ་དང་ཛ་དྲག་གི་སྐོར་ལ་འགྲེལ་བརྗོད་གནང་དོན་དུ། དེ་ཚོ་བོད་ནང་ན་ད་རང་དབང་དང་ཐོབ་ཐང་དང་ད་རྒྱ་མིའི་དྲག་གནོན་དང་ད་ཅིག་དེ་འདྲའི་གི་བཙན་གནོན་གྱི་ལས་ཀ་མང་པོ་ཞིག་བྱས་ཡོད་སྐོར་ཟེར། བོད་དང་བོད་དོན་རྒྱབ་སྐྱོར་པ་ཡོངས་ནས་རྒྱལ་སྤྱིའི་ཁྱོན་ལ་བོད་ནང་རང་དབང་མེད་པའི་གནས་ཚུལ་མང་དག་ལུང་འདྲེན་གནང་སྟེ་ཁྱབ་བསྒྲགས་གནང་གི་ཡོད། གཞིས་ལུས་བོད་མི་རང་གི་ངོས་ནས་རང་གི་ལུས་ཐོག་ཏུ་མྱངས་པའི་དཀའ་སྡུག་དང་། མཐར་ཐུག་གི་འདུན་པ་ཇི་ཡིན་འཛམ་གླིང་མི་མང་གིས་མཁྱེན་རྟོགས་དགོས་རྒྱུ་དེ་གལ་འགངས་ཆེན་པོ་ཡིན་ཙང་། བློས་གཏོང་ཆེན་པོའི་སྒོ་ནས་འཇིགས་བྲལ་གློག་བརྙན་པར་ལེན་བྱས་ཏེ་མི་ལོ་10་འཁོར་བའི་དུས་མཚམས་སུ་ངོས་རང་དང་དོན་གྲུབ་དབང་ཆེན་གཉིས་སྔ་རྟིང་བྱས་ཏེ་རང་དབང་ཡུལ་གྲུའི་ནང་འབྱོར་བ་ཙམ་དུ་མ་ཟད། དྲིལ་བསྒྲགས་ཀྱང་གང་ལེགས་བྱུང་བའི་དགའ་སྤོབས་དང་འབྲེལ་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ད་དུང་མུ་མཐུད་ལས་འགུལ་གནང་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་དང་། དེ་བཞིན་བགྲོ་གླེང་གི་ཐོག་འཇིགས་བྲལ་གློག་བརྙན་བཟོ་སྐྲུན་གྱི་ཐད་རམ་འདེགས་གནང་མཁན་ཚོས་རམ་འདེགས་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། སོ་འདི་ཚོ་ཚང་མ་ང་བསམ་བཏང་ཚུལ་ད་དྲིལ་བསྒྲགས་ཡག་པོ་ཞིག་བྱེད་དགོས་ཡ་དང་ཕར་ཚུར་གཉིས་ཆ་ཡ་གཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི། དོན་གྲུབ་དབང་ཆེན་ཡ་དེ་གལ་སྲིད་ངས་ཐོག་དང་པོ་ད་ང་ནི་གལ་སྲིད་བྱུང་བ་རེད། རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་བོད་ནང་གང་ཅིའི་ཐད་དཀའ་ངལ་ཡོད་ཀྱང་། རྒྱ་ནག་གཞུང་གིས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཡོད་ལུགས་དྲིལ་བསྒྲགས་བྱེད་ཀྱི་ཡོད་ཙང་། གཞིས་ལུས་བོད་མི་རང་གིས་འགྲེལ་བཤད་གནང་རྒྱུ་དེ་གལ་འགངས་ཆེན་པོ་ཡིན་ཙང་། དོན་གྲུབ་དབང་ཆེན་ལགས་དང་མགོ་ལོག་འཇིགས་མེད་ལགས་ནས་བློས་གཏོང་ཆེན་པོའི་སྒོ་ནས་གཞིས་ལུས་བོད་མིའི་དགོངས་འདུན་མཁོ་སྒྲུབ་གནང་པའི་མཛད་རྗེས་དེར་རྗེས་སུ་ཡི་རངས་ཞུ་གི་ཡོད་ཅེས་དང་། མཚམས་དེར་བརྙན་འཕྲིན་པར་གཞི་ཕྱི་རྒྱལ་དུ་མཁོ་འདོན་གནང་མཁན་ལ་བཀའ་འདྲི་ཞུ་གི་ཡིན། ཕི་ལིམ་བཟོ་མཁན་གཉིས་ཀ་དེ་སླེབས་ཡོད་རེད་པ། བཙན་བྱོལ་སླེབས་ཡོད་རེད་པ། ད་ང་རང་ཚོ་ཕི་ལིམ་འདི་དང་སྐབས་དེ་དུས་འབྲེལ་བ་འདུག་སྐབས་དེ་དུས་ཙ་ནས་ཁྱེད་རང་ད་ཕི་ལིམ་འདི་ཕྱི་རྒྱལ་སུ་བསྣམས་ཕེབས་མཁན་ཁྱེད་རང་འདྲ་འདུག་ཨང་། བྱས་པའི་སྒང་ད་དེ་དུས་ཙ་ནས་ཁྱེད་རང་ཛ་དྲག་ཞེ་པོ་ཅིག་ཡོད་རེད། དེའི་སྒང་ད་ལྟ་བསམ་བློ་འཁོར་བའི་སྒང་ག་འདྲ་བྱུང་སོང་། འོང་རེད། ད་དངོས་གནས་ད་ད་ལྟ་2008་སྐོར་མང་པོ་ཅིག་བཤད་པ་རེད་པ། ཨ་ནི་ད་དངོས་གནས་2018་སླེབས་ཏེ་ཧ་ལས་ཡ་རེད། ལོ་10་ང་ཚོའི་ད་ལས་ཁུངས་དེ་འགོ་བཙུགས་ནས་ལོ་10་ལྷག་འགྲོ་གི་ཡོད་རེད། དངོས་གནས་དེ་ཞེ་པོ་ད་བསམ་བློ་ཅིག་བཏང་དུས་སྔོན་མ་2008་ལ་ང་རྒྱ་ནག་ལ་བསྡད་ཤུལ་ང་ད་ ད་ང་ཚོ་བོད་དོན་ཐོག་ནས་ཅིག་ག་རེ་བྱེད་ཐུབ་ཀྱི་རེད་རེད་པ། ཡུ་རོབ་བོད་རིགས་གཞོན་ནུའི་ཚོགས་ཆེན་ཐེངས་49པ་མཇུག་སྒྲིལ་བའི་མཚམས་དེར་ཚོགས་ཆེན་སྔ་རྟིང་ཚང་མ་ལེགས་གྲུབ་བྱུང་མིན་གྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། Diese Generalversammlung des Verein Tibet Rügen in Europa ist bis jetzt sehr gut gelaufen. Gestern hatten wir die GV. ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་ལོ་གཅིག་གི་ནང་ཆབ་སྲིད་དང་དཔལ་འབྱོར་རིག་གཞུང་བཅས་ཀྱི་ཐད་ཚོགས་འདུ་སྣེ་མང་གོ་སྒྲིག་ཞུ་བཞིན་ཡོད། དེའི་ཁྲོད་ནས་ཚོགས་ཆེན་49པ་འདི་ལོ་འཁོར་ལས་བསྡོམས་མི་མང་ཚོར་སྙན་སྒྲོན་དང་། རྒྱུན་ལས་གསར་པ་འོས་འདེམས། དེ་བཞིན་འཇིགས་བྲལ་གློག་བརྙན་གྱི་བྱུང་རིམ་ངོ་སྤྲོད་བཅས་ཀྱི་མཛད་འཆར་བཀོད་པ་ལྟར། ཚང་མ་འཐུས་སྒོ་ཚང་བ་གང་ལེགས་བྱུང་ཅེས་འགྲེལ་བརྗོད་གནང་བྱུང་། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་དེ་བཞིན་ཡུ་རོབ་མངའ་ཁུལ་ནས་གཞོན་སྐྱེས་ཀྱི་ཚོགས་སྡེ་ཆེ་ཤོས་སུད་སི་ནང་ཚོགས་ཆུང་དྲུག་དང་། ཧོ་ལན་ནང་ཚོགས་ཆུང་གཅིག་ཨོ་སི་ཊི་རི་ཡ་ནང་ཚོགས་ཆུང་གཅིག་འཇར་མན་ནང་ཚོགས་ཆུང་གཅིག་ཨིང་ལན་ནང་ཚོགས་ཆུང་གཅིག་བཅས་ཁྱོན་བསྡོམས་ཚོགས་མི་400ལྷག་ཙམ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས་ཞུ་གི་ཡོད། ད་དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། དེ་སྔོན་སྤྱི་ལོ་1959ལོར་གོང་ས་མཆོག་རྒྱ་གར་ས་ཐོག་ལ་ཞབས་བཅགས་སྐབས་སྣེ་ལེན་སྐུ་སྲུང་དམག་མི་ནཱ་རན་ཅན་དར་རྡ་སེ་ལགས་ཀྱི་སྐོར་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་གཏོང་གི་ཡོད། बहुत अच्छा लगा, हम लोग ऐसा एक भगवान जैसा आदमी को देखने मिला है। खुशी भी है, फिर तकलीफ भी है। चलने नहीं सकता एकदम पहाड़ में, सब कच्चा रास्ता, छोटा वो भी है, खच्चर का रास्ता है। फिर भी हम लोग इतना तकलीफ मिला जो, मतलब कोई ऐसा नहीं लगा, खुशी लगा। རྒྱ་གར་གྱི་དམག་ཞབས་ཟུར་པ་སྐུ་ཞབས་ནཱ་རན་ཅན་དར་དཱས་ལགས་ནི་1959ཟླ་བ་3པའི་ཚེས་31ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་རྒྱ་གར་གྱི་ས་མཚམས་སུ་ཞབས་སོར་འཁོད་གནང་མཛད་སྐབས། རྒྱ་གར་གཞུང་ནས་ཕེབས་བསུ་ཞུ་བར་ཨ་སམ་རའི་ཕལ་ཞེས་པའི་དམག་ཞབས་རུ་ཁག་གི་དམག་མི་ཁག་ཅིག་བཏང་ཡོད་པའི་ཁོངས་ནས་ད་ལྟ་སྐུ་འཚོ་བཞུགས་ཡོད་པ་གཅིག་པོ་སྟེ། དགུང་ལོ་80སོན་པ་སྐུ་ཞབས་ནཱ་རན་དཱས་ཁོང་ཡིན་ཅིང་། ཁོང་གིས་སྐབས་དེའི་གནས་ཚུལ་དང་། ཐེངས་དང་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་བྱུང་བའི་མྱོང་ཚོར་སྐོར་བརྗོད་དོན་ལ། སྐབས་དེ་དུས་དཀོན་མཆོག་ལྟ་བུའི་༸གོང་ས་ཏཱ་ལའི་བླ་མ་མཆོག་ཐོག་མར་མཇལ་འཕྲད་བྱུང་སྐབས་དགའ་ཚོར་ཆེན་པོ་བྱུང་བ་དང་ཆབས་ཅིག་ཕེབས་ལམ་ཡག་པོ་མེད་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་ཡོད་ཀྱང་། ང་ཚོ་རོགས་པ་ཚང་མར་དཀའ་ངལ་བྱུང་བའི་མྱོང་ཚོར་མེད་པར་དགའ་ཚོར་བྱུང་ཅེས་གསུངས་གནང་གི་འདུག་ཡང་ཁོང་གིས། हैं, हम लोग फिर सख्ती से लेके आए, फिर टुआंग का सिपाही जाके बैठा है उधर। हैं, पाला पाली, एक पार्टी से तो नहीं सकता। गाड़ी में, गाड़ी में होने से तो एक बात है, गाड़ी का रास्ता ही नहीं। ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་ཐོག་མར་ཤག་ཏི་ས་གནས་ནས་གདན་ཞུས་ཀྱིས་ལུང་ལ་བར་སྐུ་བཅར་ཞུས་ཡོད་པ་དང་། སྐབས་དེ་དུས་འཁོར་ལམ་མེད་སྟབས། ས་གནས་གཅིག་ནས་ས་གནས་གཞན་བར་དམག་མིའི་རུ་ཁག་བརྗེ་ལེན་བྱས་ནས་འགྲོ་དགོས་ཀྱི་ཡོད་སྟབས། ལུང་ལར་རྟ་དབང་རུ་ཁག་ནས་གདན་ཞུ་གནང་བ་རེད་ཅེས་གསུངས་གནང་བྱུང་། ཡང་ཁོང་གིས་༸གོང་ས་མཆོག་དང་ཞལ་བྲལ་སྐབས་མ་འོངས་པར་མཇལ་འཕྲད་ཡོང་བའི་རེ་བ་བྱུང་ཡོད་མེད་སྐོར་ལ། नहीं, नहीं, हमको ये तो सोचा ही नहीं था। मेरे को अगले 11वां साल में ये जो बॉम्बे, क्या नाम, गुवाहाटी में मिला, लेके आया मेरे को उधर से, फौजी ड्रेस लगा के। तो हम देख कर देखा तो ऐसे, जैसे ये वैसे है आदमी। मेरा 22 साल उम्र था, ऐसे ही देख रहा हूँ, अभी भी ऐसा है। मैं तो ताज्जुब हो रहा, दिल में सोच रहा हूँ मैं, क्या बात है ये तो। हम बुढ़ा हो गया, वो तगड़ा है, अभी जवान ही है, ऐसे देख रहा हूँ। སྐབས་དེར་༸གོང་ས་མཆོག་དང་ཡང་བསྐྱར་མཇལ་གྱི་རེད་བསམ་པ་མ་བྱུང་སྟེ། ལོ་ངོ་58རྗེས་2017ལོར་༸གོང་ས་མཆོག་གྲོང་ཁྱེར་གོ་ཧ་ཊིར་ཕེབས་སྐབས། འབྲེལ་ཡོད་ཚོས་ང་ལ་དམག་ཆས་གཡོགས་ནས་ཁྲིད་སོང་བས། དཔོན་རིགས་ཆེ་ཁག་དང་མི་མང་འདུ་འཛོམས་སར་༸གོང་ས་མཆོག་དང་མཇལ་འཕྲད་གོ་སྐབས་བྱུང་བས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་སྔོན་མ་ནང་བཞིན་རང་འཇགས་རེད་འདུག་ང་རང་རྒན་འཁོགས་ཆགས་འདུག་བསམ་པ་བྱུང་། ཁོང་གིས་ང་ལ་ཐུགས་བརྩེ་བ་ཆེན་པོ་གནང་བྱུང་ཅེས་འགྲེལ་བརྗོད་གནང་གི་འདུག་ཡང་ཁོང་གིས། गाँव वाला बोलता है कि ऐसे बहुत सिपाही है, एक नरेंद्र दास को ढूंढता है, क्या बात है? वो लोग तो इसी जगह में पढ़ा ही नहीं है, अब कैसे बुलाएगा? ང་རང་གི་སྡོད་གནས་ས་གནས་སུ་གྲོང་ཁྱེར་ཆེ་ཁག་ནས་གསར་འགོད་པ་དང་མི་སྣ་མང་པོ་ཐུག་འཕྲད་དུ་ཡོང་གི་ཡོད་སྟབས། ས་གནས་མི་མང་གིས་དམག་ཞབས་མང་པོ་ཡོད་པའི་ནང་ནས་ནཱ་རན་ཅན་དར་དཱས་གཅིག་པོ་འཚོལ་ཞིབ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཅེས་གླེང་མོལ་བྱེད་ཀྱི་ཡོད་འདུག་དེ་ནི་གོང་ས་མཆོག་ལ་བརྟེན་ནས་བྱུང་བ་རེད་ཞེས་ངས་བརྗོད་ཀྱི་ཡོད་ཅེས་གསུང་གི་འདུག་སྐུ་ཞབས་ནཱ་རན་ཅན་དར་དཱས་ལགས་ནི་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་སོ་ནིད་པུར་རྫོང་ཁོངས་བཱ་ལི་པཱ་ར་ས་གནས་སུ་ཨུད་མ་རི་ཞེས་པའི་གྲོང་གསེབ་ནང་གནས་སྡོད་གནང་གི་ཡོད་ཅིང་། ཁོང་ལ་བུ་གསུམ་དང་བུ་མོ་གསུམ་ཡོད་པ་དང་། ཚ་བོ་ཚ་མོ་ ཡོད་འདུག། ཁོང་གི་བཟའ་ཟླ་1997ལོར་སྐུ་གྲོངས་ཡོད་འདུག། ཁོང་གིས་ད་རེས་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོར་མགྲོན་འབོད་ལྟར་བཅར་ཐུབ་པ་དང་། སྐབས་དེར་སླར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་དང་། ཁོང་གི་ཕྱག་ནས་ཐུགས་བརྩེ་བ་ཆེན་པོས་དྲན་རྟེན་ཕྱག་རྟགས་གསོལ་སྩལ་གནང་བར་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་གནང་གི་འདུག། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།